ལས་ཞིམ་པ་མི་འདུག་ཇ་ཁང་ནང་དུ་ཕི་རྒན་ལས་མི་རིགས་མ་སོང་། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། ཡི་གེ་ལ་ཡི་གེ་མི་བྱེད་ལ་དཔོན་པོ། མཛད་རྗེས་ལ་ནི་མཛད་རྗེས་གང་འདྲ་ལ་ཡོད་མིན། ང་གི་མང་དང་མི་སེར་སྐྱིད་སྡུག་གང་འདྲ་ཡོད་མིན། ཡ་མཚན་གསར་འགྱུར་གསན་ན་ཇ་ཁང་ནང་ལ་ཕེབས་ཤོག་གཅིག་ལ་གཅིག་རྒྱལ་ཁབ་ལ་སྐྱོང་ལོ། སྒེར་གྱི་ལ་ནི་སྒེར་གྱི་འཚོ་བ་ལ་སྐྱོད་དང་། ཐབས་དང་ཐུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ཐབས་དང་ཐུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ལྷ་སའི་ཇ་ཁང་ནང་ལ་གསོལ་ཇ་མཆོད་ག་ཕེབས་ཤོག་ད་ཆུ་ཚོད་7་པ་ཟིན། ཨ་ནེ་གློད་མེད། ཨ་ནེ་ཚོ་ཡིན་འགྲོ་གི་ལ། ཁོ་ཡོང་སྲིད་ཡོད། ཡ་ཡ། ཨོ་ཙི་བཀྲ་ཤིས་བདེ་ལེགས་པ། ཨོ་ཡ། ཕྱག་དཔེ་གནང་འདུག་པ། ཨོ་ད་ཡིན་ནི་སྨན་ཤར་རང་ཆགས་འདུག་པ། ཡ་ཡ། བཀྲ་ཤིས་བདེ་ལེགས། ཨོ་ཡ་ཨ་ཅག་བུ་ཁྲིད། ཡ་ཡ། ཨ་ཅག་དྲན་ཆེ་ཤི། ང་རང་ཤི་ན་དྲན་ཤི། ད་ལག་ཁྲི་ཐོན་ཙང་སྐྱིད་བྱེད་སྡོད་ཨ། ཡ་ད་ལངས་མ་སྡོད་ད། རེད་རེད་ཡོང་སྡོད་ཡོང་སྡོད། ཨོ་ཇ་བླུགས་ཇ་བླུགས་ཇ་བླུགས། དཀའ་ལས་ཁག་མ་བྱུང་ཨ། ཁག་མ་བྱུང་པ་ལགས། ཨ་ཡ་འདི་ནས་ཅིག་སུ་ད། ཨོ་ཡ། ཆ་མམ་དྲན་ཅིག་གོ། དྲན་ཅིག་ཨ་པོ་ལོ། ང་ཚོའི་ཇ་ཁང་འགྱུར་ལྡོག་ཅི་ཕྱིན་མོ་ག་ཨོ། ཨ་པ་ལགས་པ་ལགས་ཟེར་ན་ད། ང་རྟག་པར་སྦྱོང་ཚན་ཁྲིད་སའི་སྡེ་ཚན་གྲོང་ཚོ་འདི་སྟན། ད་ག་རང་བསྡད་ཤག་བྱས་ན་སྤོ་ཀྲུའུ་རེན་ལགས་རྒྱལ་མི་འདུག་གས་ཡ། ཅེས་རྒྱལ་མི་འདུག་ཧ་ནེམ་པ་ཡོད། ད་ར་ཨ་ལགས་ཆེན་མོ་ཐོན་བཅིངས་འགྲོལ་ཐོབ་རེད། རེད། ཨ་མའི་རྡོག་ཁྲེས་བབས་སོང་། རེད། ཉིན་མོ་ཁ་ཤས་ཕྱིན་ངལ་གསོ་ཧེ་ལེ་ཅིག་རྒྱབ་ཤག་མེད། རེད་ད། རེད་ད། ད་ངལ་གསོ་རྒྱབ། ང་ལྷོད་ལྷོད་བྱས་བསྡད་ས་མེད་ད། ང་ཚོ་གཉིས་ནས་དེབ་ཕྱོགས་བསྡུ་ལྟ་ཡ་ཡོད། ལག་ཏུ་ཐོན་ནས་དོན་དག་དེ་ལྟ་བ། ང་ལ་ལྟ་བ་མིན་པས་ད་ངལ་གསོ་རྒྱབ་ཤག་ངས་ལྷག་པའི་ལྟ་བ་དང་ནི། འོ་ཙི་མེད། ང་སློབ་གྲྭ་ཐོན་འགྲོ་ཡོད་དུས་ཙམ་པ་ཨ་ཅག་དེ་གིས་ང་ལྟ་ག་སླེབས་བྱུང་ང་། ཨ་ཅག་ནི་ཉི་མ་དང་ཆ་ཁྱོན་ནས་རེད་མི་འདུག་ཨ། རེད་ཤག་རེད་ཤག་ཆ་ཁྱོན་ནས་མ་རེད་ཤག་ཞེད་སྣང་འབར་ཤག་ཝེ། ངས་འདི་ཟིན་མེད་བྱས་ཅོ་མ་བྱེད། ཨ་ནི། ངས་ཟིན་ན་ཨ་ཅག་གི་བསམ་བློ་ཟིན། བསམ་བློ། ཨ་ཅག་གི་ལས་ཀའི་བརྒྱུད་རིམ་དེ་གས་མ་ཅིག་ལབ་ར། ང་ཚོའི་ཆེད་ལས་སློབ་མ་ཞིག་ལྟ་ན། ཕ་ཤ་ཧོར་རེད་ཤག་ཨ་ཅག་གི་ལས་ཀ་བྱེད་སྟངས་ལ་ཡང་སློབ་སྦྱོང་བྱས་ཆོག་ཏུ་འདུག་བྱས་ཙང་ཨ་མ་ལགས། ང་ལས་གཞུང་ཞབས་པའི་ཡིག་ཚད་དེ་མ་བཏང་བྱས། སོ་སོའི་ལས་དེ་བྱེད་དགོས་བསམ་བྱུང་། དེ་འདྲའི་ག་ཡོང་གི་རེད་ནི། རང་ཆུང་ཆུང་སྒང་ནས་སྡུག་པོ་མྱངས་མྱོང་མེད་པ། ལས་གཏོད་བྱེད་པ་དཀའ་ལས་ཞེ་དྲག་རྒྱག་གི་རེད། བུ་མོ་གཅིག་གིས་སྡུག་མྱངས་ཐུབ་ཡག་འདྲ་ཡོད་མ་རེད། བྱས་ཙང་། མ་གཞི་ནས་མི་ཚོས་ཟེར་གྱི་འདུག་གས། ལྕགས་འགོ་བཙུགས་ལྕགས་འགོ་བཙུགས་ཟེར་དེ་ལ་རྒྱུ་མཚན་ཡོད་རེད། རེད་ད། ཨ་མ་ལགས། སློབ་གྲྭ་ཆེན་མོ་ཕྱིན་གཞུང་ཞབས་པའི་ཡིག་ཚད་མ་བཏང་ན་ཕངས་ང་། རེད། ད་ནི་ཉི་མ་དང་གྲངས་མ་རེད་ད་ཨ་མ་ལགས། ང་ཚོའི་སློབ་ཚན་ནང་ལ་ཞིག་ད་ལས་གཏོད་ཀྱི་སྐོར་ཕྱོགས་བསྡུ་བཀོད་ཡོད་རེད། ད་ལྟ་མེད་པས། སློབ་གྲྭ་ཐོན་རྗེས་ལས་གཏོད་བྱེད་མཁན་མི་མང་པོ་འདུག་ག་ངས་བརྟག་དཔྱད་ཞིབ་ཕྲ་བྱས་ཚར། གང་ལྟར་སོ་སོས་སོ་སོ་ཡང་ཡིད་ཆེས་བྱས། རེད། སོ་སོ་དགའ་པོ་ཡོད་པ་དང་། ད་དུང་དམངས་ལ་ཡང་ཕན་པའི་ལས་ཀ་ཡིན་པའི་ཞུ་གོ་ཨ་ནི། ཏན་ཏན་ཁོར་ལས་ཀ་སྒྲུབ་ཐུབ་རེད། རེད་མ་རེད། གར་ད། རེད་རེད། རེད་རེད། སོ་སོས་སོ་སོ་ཡིད་ཆེས། ཧི། གཡང་གཡང་གིས་བཤད་པ་དེ་མ་རེད་ཟེར་ཡ་མི་འདུག་ག་བྱས་ཙང་བྱས་ཙང་། མ་གཞི་བྱས་ན་ང་རང་ཚོ་ཕ་མའི་ངོས་ནས་བཤད་ན་སོ་སོའི་སྤུ་གུ་ཡ་ལས་ཁུངས་ཡག་པོ་ཞིག་རག་པ་བྱས་ན་བསམ་གྱི་རེད། མ་རེད། དེ་རེད། ཁྱེད་རང་ཆ་བཞག་པ་ཡིན་ནའི་ལས་ལོ་དེ་ག་ནང་དཀའ་ལས་དེ་ག་ཚོད་བརྒྱབ། ཟ་ཁང་དེ་བལྟས་རྗེས་མི་གཡང་གཡང་སློབ་གྲྭ་ཆེན་མོ་བཏང་བ་རེད། དེ་ང་ཚོ་ཚང་མས་བསམ་ཤེས་ཐུབ་ཀྱི། ཞུས་ཙང་ག་ནས་ཁྱེད་རང་ད་ལྟའི་སྤྱི་ཚོགས་འཕེལ་རྒྱས་འགྲོ་ནས་ཅིག་གཟིགས་ན་ད་ལ། སོ་སོ་འཇོན་ཐང་ཡོད་ན་ག་རེ་བྱས་བྱས་རེད། རེད་ཤག་དངོས་གནས་རེད་ཤག་བྱས་ཙང་གི་ད་ལྟ་གཡང་གཡང་གི་ལས་གཏོད་ཀྱི་བསམ་བློ་དེ་ངས་བྱས་ན་ལྷག་སེམས་མི་འདུག་ག་བྱས་ཙང་། གཡང་གཡང་ལ་སེམས་ཤུགས་ཡོད་དུས་ང་རང་ཚོས་དེ་ཡ་རྒྱབ་སྐྱོར་གནང་དགོས། ད་རེད་རེད་རེད། རྒྱབ་སྐྱོར་ཡོད་ད། རེད་ཨ་ཅག་ད་བྱས་ན། རང་ལ་ཡང་འཆར་གཞི་ག་རེ་ཞུས། བྱས་ཙང་། ང་ཨ་ཅག་བདེ་སྐྱིད་དང་སྐད་ཆ་བྱས་ཚར་བ་ཡིན། ཨ་ཅག་ཁོང་ཚོའི་ཀུང་སི་ཡ་སློབ་གྲྭ་ཆེན་མོ་ཐོན་མཁན་གྱི་མི་མང་པོ་དགོས་འདུག་ཟེར་འདུག་ཨ། ང་ཨ་ཅག་རྩ་ལ་ཡ་སློབ་སྦྱོང་དང་གྲྭ་བྱས་ཕ་ཚི་ལས་ཀ་བྱེད་ག་འགྲོ་བསམ་བྱུང་། ཡག་པོ་བྱུང་། ཡག་པོ་ཤོར་རེད། ཡག་རེད་རེད། སྤྲོ་རུ། ཨ་མ་ཉིན་མོ་ཁ་ཤས་ཤིག་རོགས་པ་བྱེད་བྱེད་བསྡད་ཀྱི་མིན་པས། ཨ་ཙི། ཨ་མ་ལགས། ཨ་ཅག་ཡ། ང་རྟག་པར་རེ་ཞིག་ཁྱེད་རང་ཟུར་ལ་ཡ་བསྟན་བྱས་བསྡད་ན་ག་ཡོང་གི་རེད། རིན་ཐང་ཨ་ཅག་གཉིས་ལ། ལོག་ཡོང་གི་མེད་ན་ལབ་མེད་པ། ཨ་མ་བུ་མོ་རང་མི་ཞིག་མེད་པ། དེ་འདྲའི་ལམ་སང་ཕྱིར་ལོག་ཕྱིན་ན་སེམས་ཀྱི་བཟོད་མི་འདུག་ཇ། ཇ། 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 པཱ་ལགས། ངས་ཞུ་ད། པཱ་ལགས། གསོལ་ཇ་ག་རེ་མཆོད་ག་མ། རང་བསྡད་ཤོག་ད། ཙི། པཱ་ལགས། པཱ་ལགས། གསོལ་ཇ་ག་རེ་མཆོད་གནང་ག་ཨ་ནི་རང་བསྡད་སྡོད་ད། ལགས་སེ། པཱ་ལགས། པཱ་ལགས་ཁྱེད་རང་གསོལ་ཇ་མངར་མོ་མཆོད་ག་ཡང་ན་བོད་ཇ་མཆོད་ག་རང་ག་པར་ཕྱིན་མེད། ང་ད་རང་སྔ་དྲོ་ནས་རང་འཚོལ་ག་ཕྱིན་ད། ཟེར་པཱ་ལགས། པཱ་ལགས་དེ་འདྲའི་མི་ནོར་བ་འདྲ། ངའི་མིང་ལ་ཡང་ཟླ་སྒྲོན་ཟེར་གྱི་ཡོད། རེད་རེད། རང་མིང་ལ་སྒྲོལ་མ་ཟེར། ན། རང་སྔོན་ལ་ཇ་ཅིག་འཐུང་ཨ། ལགས། བུ་མོ། དེ་ཇ་མངར་མོ་ཞིག་ཁྱེར་ཤོག་ད། ལགས་སེ། པཱ་ལགས་ངས་ལེན་ག་ཕྱིན་གོ། ངས་ཕྱིན་གོ། རང་འདིར་སྡོད་ད། ལགས། རང་ལས་ཀ་བྱེད་པ་མ་རེད། ཟེར། པཱ་ལགས། པཱ་ལགས་ཁྱེད་རང་ཏན་ཏན་མི་ནོར་བ་འདྲ། ངའི་མིང་ལ་ཡང་དངོས་གནས་སྒྲོལ་མ་ཟེར་གྱི་མེད། ཟླ་སྒྲོན་ཡིན། རེད་རེད། སྒྲོལ་མ། ལགས་ལགས། སྒྲོལ་མ་རང་སྔོན་ལ་ཇ་ཅིག་འཐུང་། ལགས་སེ་ལགས། དེ་ནས་ཡོད་རེད་པ། ལྟོ་ཆས་ཅིག་ཟས། ཨ་ཅག་ཨ་ཅག་རང་པཱ་ལགས་ལ་ནས་ལས་མ་ལབ་བྱེད། ཁ་སང་ཁ་སང་ཁ་སང་བས་ས་བྱང་མིན་པས་ཡ། ཨ་ཅག་འོ་པ་ཅག་ལགས། རང་སྔོན་ལ་ཇ་ཅིག་འཐུང་ད། ལགས་སེ། པཱ་ལགས་མཆོད། པཱ་ལགས་མཆོད། རང་འཐུང་ད། ལགས། རང་ལྟོགས་ཡོད་ལྟོགས་ཡོད་ཀྱི་རེད། བུ་མོ། ལགས། དེ་ཡ་ཤ་འབྲས་ཅིག་ཁྱེར་ཤོག་ཨ། ལགས། འོ་ཡ། ལགས་ལགས་སེ། བུ་ཁྲིད་བུ་ཁྲིད། རང་སྔོན་ལ་ཇ་ཅིག་འཐུང་། ལགས་སེ་པཱ་ལགས། ལགས་སེ། ངས་རང་ག་ས་ག་ལ་འཚོལ་ག་ཕྱིན་ཡིན་ད། གྲོད་ཁོག་ལྟོགས་མི་འདུག་ཨ། ཨོ། ཨ་ཙི་པཱ་ལགས། ང་དངོས་གནས་སྒྲོལ་མ་མིན། ཨ་ཙི་པཱ་ལགས། རེད་རེད། སྒྲོལ་མ་རེད་ཡ། ཇ་འཐུང་ད། ཙི་ད་ཅོ། པཱ་ལགས། ཙི་ཅོ། དེ་ཤ་འབྲས་བྲིས་སོང་། རང་ལབ་ཚེ་མ་ཤེས་ཚེ་ངའི་པཱ་ལགས་དེ་འདྲས་འདུག་ཟླ་བ། པཱ་ལགས། ཟླ་བ། འོ་དེ། ད་ཅོ་རང་ལས་མིང་གསར་པ་ཐོབ་སོང་། ཟླ་བ། པཱ་ལགས། ངའི་བུ་མོ་སྒྲོལ་མ་དང་ཁྱེད་རང་གཉིས་འཆམ་པོ་བྱེད་ཤོག་ཨ། ལགས་ལགས་ལགས་ལགས། འཆམ་པོ་བྱེད་ཆོག་ལགས། སྒྲོལ་མ་རང་པཱ་ལགས་ཤ་འབྲས་བཟོ་ཞིག་ལགས། རེད་རེད་རེད། ཤ་འབྲས། ང་ཤ་འབྲས་ཟ་གི་མེད། ཤ་འབྲས་བཟོ་འོ་བྱས། མེད་མེད། ནས་ཤ་འབྲས་ཟ་ཡ་གང་མ། མེད་མེད། ང་ཤ་འབྲས་ཟ་གི་མེད་བྱས། ཟ་ཟ་ཟ་ཞིག་མེད་པཱ་ལགས། ང་མེད། བྱས་རེད། ལགས། ང་གྲོད་ཁོག་རྒྱགས་ཤག་ངས་གྲོད་ཁོག་དེ། པཱ་ལགས། ཟླ་བ། ལོ། རང་གི་ཤ་འབྲས་དེ་ག་འདྲས་བཟོས་པ་རེད་ཨ། དེ་ཁྱད་མཚར་ཞེ་པོ་ཅིག་བཟོས་ཤག་དེ་གྲོད་ཁོག་དེ། པཱ་ལགས་ག་ནང་མ་རེད། ངས་གསར་པ་བཟོས། ཚེ་ཡིན་ནའི་པཱ་ལགས། ངའི་མིང་ལ་ཡང་ད་གས་ཟེར་གྱི་ཡིན་ལགས། ཨོ་ཡ་ཙི་ཟླ་བ། པཱ་ལགས་ཆང་རྒྱག་པཱ་ལགས། ཨ་ཙི་ད། སྔོན་ལ་རང་ཇ་ཅིག་འཐུང་ངོ་། ཨ་ནི་མ་བྱན་ལགས་ཀྱིས་ཤ་འབྲས་ལམ་སང་འཁྱེར་ཡོང་གི་རེད། ལགས་སེ། ལགས་སེ། འོ་ཙི། པཱ་ལགས། ངས་བྱས་ན་པཱ་ལགས་ཁྱེད་རང་གིས་ཏན་ཏན་མི་ནོར་བ་རེད། ད་རང་ལྟས་སུ་གུང་དང་རྣམ་གྲངས་མ་ཟེར། ང་ལབ་ཙི་བྱས་མ་བྱེད། ཨ་ཅག་ཨ་ཅག་ངེད་གཉིས་སྡུག་པོ་འདུག་སྡུག་པོ་འདུག་ད། ངའི་བུ་མོ་སྒྲོལ་མ། ངའི་བུ་མོ་སྒྲོལ་མ། ཨ་ཅག་པཱ་ལགས་ཀྱིས་མི་ནོར་བ་འདྲ། དེང་གི་ངས་པཱ་ལགས་བུ་མོ་རེད། ངའི་ལག་པ་འཇུས་བྱས་ཅི་ལུས་མི་འདུག་པཱ་ལགས། མཚན་ལ་ག་རེ་ཞུ་གི་ཡོད། ཤ་འབྲས་ཟ་མཁན་ཡིན། ཨོ་དེ། ཤ་འབྲས་མཆོད་མཁན་ཡིན་པས། བྱས་ན་གཟིམ་ཁང་ག་པར་བཞུགས་ཡོད། ནང་དེ། པཱ་ལགས། པཱ་ལགས། དེ། ཤ་འབྲས་འགྲིག་སོང་། དེ་རིང་བྲོ་ཡག་པོ་ཞེ་པོ་ཅིག་བཟོས་ཡོད། མཆོད་དང་པཱ་ལགས་ཤ་འབྲས། རེད་ལ་གཅིག་མཆོད་དང་ད། མུ་མཐུད་བྱས་སོང་། ཅི་སོང་རེད། འདི་ཟླ་སྒྲོན་པཱ་ལགས་མ་རེད། ལབ་ཡིན་གྱི་ངས་ངོ་ཤེས་ཀྱི་རེད། ཡིན་གྱི་མ་རེད། སྙིང་རྗེ་ས་མུ་མཐུད་བྱས་སོང་། ཁྱེད་རང་གཉིས་ག་རེ་བཤད་ཡོད། སྔོན་ལ་སྒྲོལ་མ་ཤ་འབྲས་ཟ་རུ་བཅུག་དང་། རེད། ལགས་སེ་ལགས་སེ། ད་སྔོན་ལ་པཱ་ལགས་ཡ། ཤ་འབྲས་ཟོ་དང་ཨོ། པཱ་ལགས། ཡ། ང་དངོས་གནས་ཟ་གི་མེད། ཟོ་དང་ཨ་ཅེ། པཱ་ལགས་ང་ཨ་ཅག་ནམ་རྒྱུན་ཤ་འབྲས་དགའ་པོ་ཡོད་རུང་མ་ཟས་པ་ག་རེ་རེད། ང་ཨ་ཅག་ཨ་ཅག་ད་ག་འདྲ་བྱ་རེད། ག་རེ་བྱེད། པཱ་ལགས་ཕལ་ཆེར་དྲན་ཤེས་བརྟན་པོ་མེད་འགྲོ། ཨ་ནི་གཅིག་ཟོ་དང་། ངས་ད་རང་བུ་མོ་རེད་བསམ་ཞིག་ཞིམ་པོ་འདུག་ག་པཱ་ལགས། ག་འདྲ་འདུག་ལ། ཞིམ་པོ། ད་ནང་བཟུང་པཱ་ལགས། ཟླ་བ། རང་ཤ་འབྲས་དེ་ག་འདྲས་བཟོས་པ་ད། ག་འདྲས་ཟས་ནས་ལས་འདི་ཁྱད་མཚར་ཞེ་པོ་ཅིག་འདུག་སྟེ། ཅི་རེད་མ་བྱས་ན། མི་ཆ་ལྟོས་ལ། མཚམས་མ་སྐྱེ་མ་ད། པཱ་ལགས། འདི། ནམ་རྒྱུན་ངས་བཟོ་ཡག་འདི་དང་བྲོ་བ་གཅིག་པ་གཅིག་རྐྱང་རེད་ཤག་ཨེ། ནོ། ད་ག་ཅིག་ཟེར། སོང་ན། བུ་ཁྲིད། དེ་ཤི་ད། ཀྲུའུ་རིན་ལགས་ལ་ཡ་ཞལ་པར་ཕུལ་དང་མགྱོགས་ནས་ཅིག་ཤོད་ལབ་དང་། འོ་རེད། མགྱོགས་མགྱོགས་མགྱོགས་མགྱོགས། མགྱོགས་ཆེ། ད་ག་ས་འདི། འདི་ཤ་འབྲས་འདི་འདི། པཱ་ལགས། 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 འདི་ད་ལྷོད་ལྷོད་བྱས་བཞུགས་ཨ། ལྷོད་ལྷོད་བྱས་བཞུགས་ཨ། སྐུ་རླུང་མ་གནང་ཨ། རེད་རེད་པཱ་ལགས། ཨོ་སྐུ་རླུང་མ་གནང་ཨ། དེ་ལྷོད་ལྷོད་བྱས་བཞུགས། ཅོ། ངས་ཁྱོད་རང་མཐོང་མྱོང་ཞེ་པོ་ཅིག་འདུག་བ། ཁྱོད་རང་མིང་ལ་བྱམས་པ་ཟེར་གྱི་ཡོད་མེད་ད། ཨོ། དཔལ་འབྱོར་ཟེར་གྱི་ཡོད་མ་རེད། ད་ངའི་ངོ་རེད། ངའི་ངོ་ཤེས་མི་འདུག་རེད་ཨ་ནི། ཨ་ཙི། ཀྲུའུ་རིན་ལགས། པཱ་ལགས་ཀྱིས་འོ་འདུག་སེ་ངའི་ལག་པ་ཁྱོན་ནས་གློད་རོགས་བྱེད་མི་འདུག་ད་གིན་ནས་འདུག་ཟིན་ཏེ་སོང་། འདི་ཁོང་གིས་ཁོ་རང་གི་མི་རྩིས་ཤིང་ཞིག་དང་ལབ་ཡིན་གྱི། ག་རེ་ངས་ནོར་བཞག་ཟེར། ཨོ་མ་རེད། བུ་མོ་ནོར་འདུག་ང་དེ། ནོར་ཡོད་མ་རེད། ངས་ནོར་ཡོད་པཱ་ལགས། ངས་ནོར་འདུག་ཟེར་བ་རེད། ཀྲུའུ་རིན་ལགས། པཱ་ལགས་ཁོང་ཨིན་པོ་ཆེ་ག་རེ་ཡིན་ནམ། ལགས། ཙི་ཀྲུའུ་རིན་ལགས། ཨ་ཙི་ལེ། ཁྱེད་རང་ཚོ་གུ་ལུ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 ་ཟེར་ང་ན་འདུག་བུ་ཚོ་ན་མི་འདུག་ན་མི་འདུག་དེ། དེ་དུ་ན་ཚ་དེ་ཀླད་པ་ན་ཚ། དེ་ལས་ཀླད་པ་ནང་སྟེ་སུ་དེ་ཡ། ཨེ་འདྲ་མ་བྱེད། ཅོ། ཁྱོད་རང་ལྷོད་ལྷོད་བྱས་སྡོད་ཨ། ང་ལས་ཀ་བྱེད། ངས་དམངས་བདེ་ཉེན་རྟོག་ས་ཚིགས་ཁང་ལ་ཡ་ཡིག་ཆ་སྐྱེལ་ག་ཕྱིན། ཀྲུའུ་རིན་ལགས་ཁོ་ན་པཱ་ལགས་ཁོ་བྱེད་འདྲ་བྱུང་། ངས་དམངས་བདེ་ཉེན་རྟོག་ས་ཚིགས་ཁང་ལ་ཡིག་ཆ་སྐྱེལ་ག་ཕྱིན་བྱས། ཨ་ལེ། ཨོ་ཨོ། རེད་རེད། ཀྲུའུ་རིན་ལགས་ཐེངས་སོང་། ཁྱོད་རང་ལྷོད་ལྷོད་སྡོད་ཨ། ཁྱད་མཚར་པོ་ཞིག་འདུག་རེད་རེད། དེ་ང་ཚོ་ཡོང་ད་ཡིན་ཤོ་རྒྱབ་ད་ཨ། རེད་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 རེད། སོང་པ། ང་རོགས་པ་བྱེད། ཀྲུའུ་རིན་ལགས་ཕེབས་ཤོག་ཀྲུའུ་རིན་ལགས་མགྱོགས་ཕེབས་ཤོག་ཨ། མགྱོགས་ཕེབས་ལ། མགྱོགས་ཕེབས་ལ། པཱ་ལགས་མགྱོགས་ཕེབས་རེད། ད་ཁྱོད་རང་གཅིན་པ་ཤོར་མི་འདུག་ག་ང་དངོས་གནས་གཅིན་པ་ཤོར་ཉེན་སོ་ཞིག་གི། ཨ་ཙི། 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 ཁ་དེ་ཡིན། ད་སྡུག་རུས་བྱེད། སྡུག་རུས་བྱེད། ཧོ། ཨ་ཙི། ཨ་ཅག་ཀུ་ཅི་ཀུ་ཅི། ད་ང་གསང་སྤྱོད་འགྲོ་དགོས་ཁེལ་སོང་། ཨ་ཙི། ད་ག་འདྲ་བྱ་བ་རེད་ཨ་ཅག་པཱ་ལགས། ཨ་ཙི། ཨ་ཙི། པཱ་ལགས། དེ། སྒྲོམ་འདི་ཡོང་འདུག་གས། འོ་རེད། སྒྲོམ་འདི་ཡོང་འདུག་གས་པཱ་ལགས། འདི་ངའི་སྒྲོལ་མ་མ་རེད། ཨ་ཙི། ང་ལས་ཐབས་ཤེས་མི་འདུག་ཇ་ཁང་དུ་ཡོང་ནས་ད་དུས་ཚོད་རིང་ཞེ་པོ་ཅིག་འོག་མ་ནས་ཡོང་ཡོང་རེད། རེད་རེད་རེད། པཱ་ལགས་ང་ཚོའི་ཟ་ཁང་དེ་ཕྱེ་རྗེས་ལོ་མང་པོ་ཕྱིན་པ་རེད་ད། མི་མང་གིས་མྱོང་ཡོད་ཀྱང་ང་ཡིན། ཁྱེད་རང་ཕེབས་མྱོང་ཡོད་འདྲ། ངས་མཇལ་མྱོང་ཡོད་པའི་བཟོ་ཞིག་འདུག་རེད། ཡང་སྔོན་མ་ས་ཆ་དེ་མ་རེད། ཨོ་མ་རེད་མ་རེད། རེད་རེད། ཨ་ཤ། མ་བྱན་ལགས། ད་ས་ན་ལས་མི་འདུག་ན་དེ་པཱ་ལགས་ལ་ཡ་ཅི་འགྲོ་མི་འགྲོ་བཤད་བྱས་ཏིག་ཙམ་ཞིག་སྡོད་དང་། པཱ་ལགས་ལྷོད་ལྷོད་བྱས་བཞུགས་ཨ། ཡོ་ཡོ་ཨ་ཅག་ཡ། པཱ་ལགས། འདི་ངས་ཤམ་འདྲ་བཟོ་དུས་ཙམ་པ་གང་གང་འགྲིག་གི་མེད་མ་ལགས། ད་དེ་གང་ག་མི་འགྲིག་དེ་འདྲ་དེ་ཁྱད་པར། ལགས། འོ་མ་ཤམ་འདྲ་བཟོ་དུས་དེ་མོ་ལ་ཨ་ནི་བེད་ཚུགས་ཚུགས་ཚར་བ། ཨ་འདི་ངས་འདྲ་བཟོས་ནོ་དེ་ཧ་ཡང་ཡང་ཅིག་སྐམ་ཆུ་ཙམ་ཞིག་སྐམ་ཆུ་ཙམ་ཞིག་དེ་ནས་ཨ་ནི་མ་ཞུ་མ་ཚམ་ཆག་དེ་ཡང་ཨ་སི་མ་ཆུ་ཡིན་ག་ཙོང་ཙོང་ཟེར། སེམས་ཙོང་དེ་ཤ་ཆེ་བ་ཤ་དེ་ཚིག་མེད་འདུག་ཡང་ཅིག་ཡང་ཅིག་དེ་བྱེད་པོ། ད་ལྟ་དེ་ཟེར་བ་དེ་ཡིན་གཅིག་མིན་གཅིག་གི་ཤམ་འདི་དེ་མ་རང་ཤམ་འདྲ་ཟེར་བའི་དོགས་པ་དེ་ཡིན་པ་རེད། ད་དེ་ནས་ཤ་དངོས་ཐང་བ་ད་དེ་ནང་ལ་ཆུ་བ་སོགས་ཆེ་ད་དུང་སྐམ་ཆུ་སོགས་ཆེ་དེ་ནས་ཞོག་ཁོག་ཚོས་མ་སྐམ་ཆུ་ཆེ་ཨ་ཤ་མི་འདུག་ཡང་དེ་རེད། ཀོ་ཞིག་ཏིག་ཏིག་ཨ་ཤམ་འདྲ་ཡང་མི་འདུག་ཡ་ཚ་དེ་ཟེར་ཞིག་ཨེ་མ་ཏེ་ཟེར་ཞིག་དེ་འོ་རེད་བ། ད་ཡག་པོ་ཤམ་འདྲ་ཡག་པོ་ཆགས་སོང་ན་དུས་ཙང་ཡ་ང་ཚོ་དེང་སང་གི་ཤམ་འདྲ་དུས་ཙང་ཡག་པོ་མི་འདུག་ཡོད་རེད། ད་ནི་ད་ལ་ཟུང་གཅིག་ཡ་འདྲེས་ཤིག་དེ་ནས་ཞོག་ཁོག་དེ་ནས་ཤ་དེ་དང་ཨ་ནི་ཟུང་འདུག་ཚེ་བླུགས་ཡིན་ན་མི་ཡི་ལྟས་ནས་རེད། བཙན་གང་ཟེར་ནས་ཡོད་ཤིང་དེ་ནས་ཡག་པོ་འདུག་ཟེར། ཨ་ཅག་ལགས་དེ་བར་དུ་ལོག་ཅིག་ཨོ། ལམ་སང་ཡིན་ལ། ཨ་ལེ་ནོ། ད་དྲན། ཡོ་ཡོ་ཅོ། ལམ་སང་ཡིན། བུ་མོ་རང་མགྱོགས་བྱུང་བས། ངོ་མ་བྱུང་མ་ལ། ཡ། ཤེས་སོང་། ཨེ་སེ། པཱ་ལགས་ཡང་ཏོག་མི་འདུག་ཨ། ད་གཉིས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 ་སོང་ཨ། ཨ་ཙི། ད་ཡག་སོང་། ཅོ། ཅོ་རང་བུ་མོ་དེ། པཱ་ལགས། ཨ་ཙི། ཨ་ཙི། པཱ་ལགས་ཁྱེད་རང་ཧོ་ཐེ་བ། ང་ཚེ་རྒྱུ་ཉེ་ཚེ་ཡིན་ཏེ། སྒྲོལ་མ། མ་ངུ་མ་ངུ་མ་ངུ། དེ་ག་ངས་དམངས་དོན་ཉེན་རྟོག་ཞབས་ཞུ་ས་ཚིགས་སྒང་ལ་ཡོད་པའི་ཐོ་འགོད་ག་ཕྱིན་ཡིན་པ། ཏག་ཏག་པཱ་ལགས་བུ་མོ་པི་ཀ་ཡ་སེམས་ཁྲལ་ཞེ་པོ་བྱས་བསྡད་དེ་ཤག་འོ་ཨ་ནི་ག་ཞིག་དུས་ཚོད་ན་ཏག་ཏག་རེད་ཤག་ང་ཚོ་དེ་ཚུར་མགྱོགས་ཤར་ལོས་ཡོང་མི་ད། ཨ་ལེ། ད་དུང་ཡག་པོ་ཞིག་ཁེལ་བ་རེད། བྱས་ཙང་ག་བྱས། ཡ། རང་གོ་ཨ་ཕྱིན་པས། དེང་གི་ནས་པཱ་ལགས་ཁྱེད་རང་འཚོལ་ག་ཕྱིན་པས། འདྲ་དེ་ནས་ཡོད་རེད་པས། ཡིན་ས་མ་རེད་བུ་མོ། སེམས་ཁྲལ་གས་ཤེས་སོང་། ད་མ་ངུ་ད་མ་ངུ་ད་བུ་མོ། རྗེས་མ་ནས་པཱ་ལགས་སྐུ་རྐྱང་བཏང་ཡ་མི་འདུག་ག་རེད་ཤག་པཱ་ལགས་དྲན་ཤེས་བརྟན་པོ་མི་འདུག་ག་ཕྱིར་མི་ཞིག་གིས་དེ་བྱེད་སྒོ་བྱེད་པ། ནམ་རྒྱུན་ང་ཚོ་པཱ་ལགས་མི་གཅིག་པུ་གཅིག་པོ་བཏང་མེད་ལ། ད་ངས་ང་གསང་སྤྱོད་ཅིག་ཕྱིན་མིན་མེད། པཱ་ལགས་ཐད་ཤག་ང་སེམས་ཁྲལ་གི། ཨོ་ད་འགྲིག་འགྲིག་ད་གཉིད་ལ་འགྲིག་ཁུག་གོ། མ་རེད། ད་འདྲ་མ་བྱེད། པཱ་ལགས། ད་ཕར་ཐད། ལྷོད་ལྷོད་བྱས་ཕར་ནང་མི་སྒང་ལ་སེམས་ཁྲལ་བྱས་བསྡད་ཡོད་རེད་མ་རེད་བུ་མོ། ཨོ་ད་དེ་འདྲ་ཞུ་ཞིག་ཨོ། ཨོ། བྱས་ཙང་། དེ་ཞུ་ཞུ་མི་ད་དཀའ་ལས་ཁག་ཡོད་རེད། བྱས་རེད་ཁ་ཚ་རེད། བྱས་པས། ད་ནང་ལ་ལོག་ཐད་དགོས་རེད་ད། ཡ་ཡ། དེ་ཕེབས་ཤེས་ས་ཡིན། ངས་མ་ཁྱེར། ལྷན་རྒྱས་ཐུགས་རྗེ་གནང་། ཁྱེར་ན་མ་རེད་ཨ་ཅག་ཡོ། ཐེའོ་ཡོ། ཨ་ཙི་ད་ང་། ཨ་བོ་ཁྱོད་མར་ཆགས་སོང་། ཨོ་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 ཨོ། ཨ་ཙི། རང་ལག་པ་ན་མི་འཇུག་པས་ཨ། ད། རང་གཅིག་པུ་སྐུ་གདུང་ནང་བཏང་མེད་པ་ད་དྲོད། ཨོ་ཤི། ང་གཅིག་པུ་ད་ཙི། ཨོ་པཱ་ལགས། ཐུགས་རྗེ་གནང་ཞུ་དེ་ཅག་ཨོ་ཤི་ཨོ། ཨ་ཕའི་གོ། ང་རྒན་གོག་ཆགས་དུས་ཡང་ཡང་གི་བྱམས་པོ་འདྲ་བྱེད་རོགས་བྱེད་ད་སྐྱིད་ལ་ནི། ཙི། ཁྱེད་རང་ཐུགས་ཁྲོ་གནང་མི་འདུག་ག་ད་ནི་ཁོ་ནས་ཁྱེད་རང་རྒྱུད་ཁྲིད་བྱས་མི་སེམས་བཟང་པོ་ཞིག་འདུག་ག་དེ་དེ་ཡིན་དགོས་བྱུང་། ཡ། གདོང་དཀར་པོ་ཐུག་བྱས་པ་ན་ང་ཁྲུས་རྒྱག་རྒྱུ་ཡིན་ན། ད་ཡིན་ན་མི་ལ་དེ་ཡིན་ན། དེ་རིང་པཱ་ལགས་ཕེབས་སོང་ངོ་། ཕེབས་དང་ཕེབས་དང་ཙི་ཡི་གེ་ཞུ་དང་། ལགས་སེ། པཱ་ལགས་ཕེབས་སོང་། ཨ་ཅག་ཞུ་དང་པཱ་ལགས། ཡེ་ཞུ་ཡེ་ཞུ། དེ་རིང་ཁྱེད་རང་གཉིས་ག་པར་ཐད་པ། པཱ་ལགས་ཁ་སང་ཇ་ཁང་དེ་ཕེབས་ནས་བཟུང་རྟག་པར་དེ་ལྷ་སའི་ཇ་ཁང་འགྲོ་གི་ཡོད། ལྷ་སའི་ཇ་ཁང་འགྲོ་གི་ཡོད་ཟེར་གི། བྱས་ཙང་དེ་རིང་ལྕམ་ལྕམ་དང་སྦྲགས་དེ་ཁྲིད་ཡོད། ཨ་ནི་འོ་སྙིང་རྗེ་མི་འདུག་པཱ་ལགས། པཱ་ལགས་ང་ཚོ་དྲན་བྱུང་ངས། ཤམ་འདྲེ། ཤམ་འདྲེ། མ་བྱེད་ལ་མགྱོགས་ཤམ་འདྲེ་ཞིག་བཟོས་དང་། ཤམ་འདྲེ་ང་ཚོ་ནས་ཚར་སོང་། ལགས་སེ་ལགས་སེ་ཟོས་བྱེད་དང་། ལགས་སེ། འོ་ཐུགས་རྗེ་གནང་། གསོལ་ཇ་ཡག་པོ་ཞུས། ལགས་སེ། པཱ་ལགས། ཤམ་འདྲེ་བྲིས་གོ། ཤམ་འདྲེ། ཤམ་འདྲེ་མགྱོགས་ལ། མ། ལོ། དེ་རིང་རང་ཤམ་འདྲེ་ཡག་པོ་ཞིག་བཟོ་ཨ། ལགས་སེ་པཱ་ལགས། མོ་དེ་ནས་མེད་པའི་སེམས་ཁྲལ། ད་སོང་། ཙ། ག་ན་སོང་། ག་ན་སོང་། སེམས་ཁྲལ་དེ། སེམས་ཁྲལ་དེ། སེམས་ཁྲལ། ཨ་ཅག་ནི། ག་ན་སོང་། བཟོ་ཡ་ད་པ་དེ་མི་འདུག་ཡ། མ་རེད། འགྲོ་ཏག་ཏག་བསྡད་ཤག་འགྲོ་ཏག་ཏག་བསྡད་ཤག་ཨ་ནི་ཁྱེད་རང་། ཨ་ཅག་ག་ན་སོང་། ངའི་པཱ་ལགས་མ་སྙུང་གོང་ལ་ཡང་རྟག་པར་ཤ་འབྲས་འདི་བཟོས་གནང་གི་རེད། ང་ཡི་དགའ་པོ་ཞེ་པོ་ཅིག་ཡོད། ད་བྲོ་བ་དེ་འདྲས་མ་བཟོས་པ་རྒྱུན་རིང་པོ་ཞིག་ཕྱིན་སོང་། ཨ་ལས། ད་ངས་ཧ་གོ་སོང་། པཱ་ལགས་ཁོ་རང་དང་པོ་དང་པོ་ང་ཚོའི་ཇ་ཁང་ནང་ཕེབས་དུས་ཙམ་པ་ང་ཤ་འབྲས་བཟོས་ཟ་ར། ངས་ཤ་འབྲས་ཅིག་བཟོ་བ་བྱས་ནས་པཱ་ལགས་ཁོ་རང་མཉེས་གནང་མི་འདུག་གཞུག་གུ་པཱ་ལགས་ཁོ་རང་གིས་ང་ཡ་ཤ་འབྲས་བཟོ་སྟངས་དེ་རེ་རེ་བྱས་ཅིག་བསླབ་བྱེད་དུས་ཙམ་པ་ཞིབ་ཚགས་ལ་ང་ཚོ་ལོ་ཆུང་ངའི་དྲན་ཤེས་ད་ཕར་བཞག་རེད་ཤག་ད་བྱེད་དུས་ཨ་ཅག་ཁྱེད་རང་ལ་ཡང་ཆེད་མངགས་གྲ་སྒྲིག་བྱེད་མགྱོགས་འདུག་བ་ལ། རེད་རེད། ཞུས་ཙང་ང་པཱ་ལགས་ལགས། ཁྱེད་རང་གཉིས་ཕ་མ་དང་བུ་ཕྲུག་བར་གྱི་བརྩེ་དུང་འདི་ནི་དངོས་གནས་སེམས་ནང་སྨོན་དགོས་ཡ་རེ་ཞིག་འདུག་བ་ལ། ཁྱེད་རང་གིས་པཱ་ལགས་ལ་ཡ་ཞབས་ཕྱི་ཧུར་ཐག་པ་ཐག་ཞུས། པཱ་ལགས་ཀྱིས་ཁྱེད་རང་ལ་ཡ་བརྩེ་བ་ཞེ་པོ་ཅིག་འདུག་བ་ལ། རེད་རེད། དངོས་གནས་འདི་ཁྱེད་རང་གཉིས་ཀྱི་བསོད་ནམས་རང་རེད། བསོད་ནམས་རང་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ་བྱེད་ད། ད་ལེ་ཤ་འབྲས་བྱེད་ད། རྗེས་མ་ནས་ལྷ་སའི་ཇ་ཁང་ལ་ཡང་རྟག་པར་ཡོང་གི་ཡིན་ད། རོ་པཱ་ལགས། རེད་ལ། ཕེབས་ཤོག་ཨ། ཕེབས་ཤོག་ཕེབས་ཤོག་ང་ཚོ་ཕེབས་ཤོག་ད་བྱེད་ད། ཤོག་ན། ན་མཉམ་ལྡན། ཁ་ཅིག་ཁོམ་པའི་དུས་ལ་ཇ་ལས་ཞིམ་པ་མི་འདུག་ཇ་ཁང་ནང་དུ་ཕེབས་མཁན་ལས་མི་རིས་མ་སོང་། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། ཡི་གེ་ལ་ཡི་གེ་མི་བྱེད་ལ་དཔོན་པོ། མཛད་བྲིས་ལ་ནི་མཛད་བྲིས་གང་འདྲ་ལ་ཡོད་མིན། མ་གི་མང་དང་མི་སེར་སྐྱིད་སྡུག་གང་འདྲ་ཡོད་མིན། ཡ་མཚན་གསར་འགྱུར་གསན་ན་ཇ་ཁང་ནང་ལ་ཕེབས་ཤོག་ཅི་ལ་ཅི་ཡི་རྒྱལ་ཁབ་ལ་སྐྱོང་ལོ། སྒེར་གྱི་ལ་ནི་སྒེར་གྱི་འཚོ་བ་ལ་སྐྱོད་དང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ལྷ་སའི་ཇ་ཁང་ནང་ལ་གསོལ་ཇ་མཆོད་གར་ཕེབས་ཤོག་ཨོའི་ཅོ་ཏོ་གོ། དེ་རིང་ཡང་མ་འདྲ་ཆགས་འདུག་ཝེ། ཨ་ཡིན་ད་སྒྲོན། ཨོ། ཡ་སུར་ཆགས་འདུག་ཨ་ཅོ་ཏོ་གོ། དེ་རིང་ཡང་རྒྱན་ཤོག་ཉོ་རུ་ཕྱིན་ནས་ཇ་ཐོབ་མེད་པས་ད། ཇ་ང་ལ་ཉི་གྲངས་ཀྱི་རྐང་རྩེད་སྤོལ་གྱི་ངལ་གསོར་ཆགས་འདུག་མ་བྱས་དེར་ང་ཚེ་འདིར་སུ་ ཅོ་ཏོ་གོ། དེ་ལས་དུག་ལོག་སུས་སུ་ཉན་ཡག་པ། དེ་ལས་སོ་སོ་ནན་པོ་ཆགས་ཤག་ཡ་མེད་ད་ད་སྒྲོན། དུག་ལོག་ང་རའི་དངུལ་དང་ཉོ་རྒྱུ་ཡིན་ན། ངས། དངོས་གནས། ད་ལས་ངས་ཕར་ཕྱིན། ཆོ་ཆོ་ཆོ། ཉི་ལེ་ལོ། ཨ་ཙི་ཀྲུའུ་རེན་ལགས་ནི་ང་ཞེ་ཅི་འགྲོ་བྱུང་ཚེ། ཁྱེད་རང་ག་རེ་གནང་གི་ཡོད། སྒོ་བྱང་སི་ཅ་ཞུ་ཅེ། ཡི་གེ་ན་མ་སེ་གི་ས་བར་བཟང་ཟིན་མི་འདུག་ཀྲུའུ་རེན་ལགས་ནི། ཁྱེད་རང་གཟིགས་དང་། ངའི་སྒོ་བྱང་འདི། སྐྱོ་ལང་ལང་ར་ཅིག་མི་འདུག་གས། སྐྱོ་ལང་ལང་། ཨོ། ལྷ་སའི་ཇ་ཁང་། ཨ་ཙི། སྒོ་བྱང་རྫིག་པོ་དེ་འདྲས་ད་དུང་ཁྱེད་རང་འདོད་བློ་ཁེངས་མི་འདུག་གས། ཨ་ཙི། ངས་མིང་ཟེར་གི་མེད། ངས་དེ་རྒྱུ་ཆ་དེ་དེ་ཚོ་སྐྱོ་དྲགས་ཤག་ཨ་ལས། ཁྱེད་རང་སྒོ་བྱང་ལ་ཡང་ཞལ་གཟིགས་ཤིག་ཕུལ་ངེས་པས། ཨ་ཙི། ཀྲུའུ་རིན་ལགས་ནི་ང་རྐྱང་རྐྱང་གནང་གནང་དང་། གཟིགས་དང་། གཡས་གཡོན་ཇ་ཁང་གི་སྒོ་བྱང་དེ་ཚོ་རྫིག་པ་ག་ཚད་མི་འདུག་བྱས་ཙང་ཀ་ང་རའི་སྒོ་བྱང་དེ་བལྟས་པ་ར། ཏིག་ཏག་ཏག་བསྡད་མི་འདུག་ཨ་ཙི། ཡིན་ཡིན་ཡིན་ལ། སྒོ་བྱང་དེ་གའི་ཚང་མ་སྲིད་གཞུང་ནས་གཅིག་གྱུར་བྱས་བཟོས་ཡོད་རེད། ད་ཁྱེད་རང་དེ་གཟིགས་མ་གནང་ནས་ཡོང་འདུག་གས། ཧོ། ཙི་ཁྱེད་རང་ནི། སྤྲད་མ་ཤག་མོ། གང་འདྲ་བྱས་ནས་བྱེད་དགོས་བྱེད་པ། ཕལ་ཆེར། ཁྱེད་རང་མགོ་དེ་བྱས་མི་འགྲོ། ཏག་ཏག་རེད། མགོ་དེ་ཏག་ཏག་བསྡད་མི་འདུག་འོ་ལུས་ཤ་ཚིག་མ་ནི་མགོ་དེ་རྫིག་པོ་གཞན་དག་རེད་འདུག་འོ་རེད། ཚིག་ངས་དྲན་ཡོད་མ་རེད། དོན་དུ། སྒོའི་ཟུར་གཡས་གཡོན་ལ་ཡ། རྡོའི་སེང་གེ་རེ་རེ་བསྒྲིགས། རྡོའི་སེང་གེ། ད་རང་བྱེད་ཀྱི་ཡིན། ཨ་ནི་ཡིན་ན་རྫིག་པོ་ཞེ་པོ་ཅིག་ཆགས་རེད། འོ་ཡ། ད་བསྡད་ས་ཡིན་ན་ཨ་ཙི་ག་ནི་ཀྲུའུ་རིན་ལགས་ཡིན་རིན་ཆོག་ཤག་འོ་ཡ། ད་མ་ཡིན་ན། མི་སྲིད་མེད། ཨ། ཡིན་ཡིན་ལ། ཨོ། ངས་རྩེད་མོ་རྩེ་འོ་རྩེ། ཨ་ཅག་ལྟོས་ཨ། དེ་ག་འདྲ་འདུག་དེ། ངས་ཕྱིར་བཏང་སྟེ། ཨོ། བྱུང་སོང་བྱུང་སོང་། དེ་སྙིང་རྗེ་མི་འདུག་མི་ཤིན་ཙ་ཞིག་འདུག་དོ། ཀོ་ཨ་ཅེ་ན་ཨ་ཅག་དེང་གི་དོན་དེ་སྙིང་རྗེ། དེ་ག་འདྲ་འདུག་ཨོ། དེ་སྙིང་རྗེ་མོ་རེད་འདུག་འདུག་གས། ད་ཡིན་ནའི་ལས་དེ་ཁྲི་གཅིག་པ་ཅིག་རེད་བྱས་ལོ་ཆུང་ཆུང་ལས་གབ་ཆེ་ཡང་འདྲ་རེད་ཤག་ང་ཚོའི་ཟ་ཁང་ན་ཡོད་ཉེན་ཡང་ནི་རྒན་གོག་ཡོད་རུང་གང་ག་བསམ་བཏང་ནི་མི་ཤེས། བྱས་ན་ཨ་ཅག་རང་གིས་ཟེར་ན་གཙང་མ་རང་འདྲ་བཟོས་པས། རེད། གཙང་མ་ར་ཅིག་གིས་ཡང་མི་བོད་པའི་ཁྱད་ཆོས་ཡོད་པ་ར་ཅིག་ཨ་ལས་ཡོ་ཡོ་ཨ་ཅག་གོ་ཨ། ཨ་མོ་མཛེས་སུ་ས་དེ་བྱས་པ་རྙོག་དྲ་ཚ་ལ་ཨ། ཨོ་ཙི། ད་སྤྲོད། ལས་ཀ་བྱེད་ནས་ལས་ནི་དཀའ་ལས་མེད་པ་ག་པར་ཡོད་རེད། ངང་རྒྱུད་རིང་ཆེ་བ་རེད། ཡོ་ཡོ་ཨ་ཅག་ཡོ། ལྟོས་ཨ། ཨ་ཅག་འདི། འདི་ཡག་པོ་ཞིག་འདུག་དེ། ཨོ་འདི་འོ་སོ་འོ་སོ། འདི་འོ་སོ་འདུག་ཨ། ཨ་ཅག་བྱས་ན་ངས་དེར་ཚུར་ནང་ཤི་ལུག་ཨ། ཡོ་ཡོ། ཡ། ད་སྤྲོད། ལྟོས་ད། ང་རང་གཉིས་ཀས་མཛེས་བཟོ་བྱེད་མཁན་རང་ཅིག་སྐད་བཏང་ན། ཡག་འདུག་གས། ཨོ་རེད་ཨ་ཅག་དེ་འདྲ་པོ་བྱེད། རེད་པ། རེད་རེད། ཏག་ཏག་རེད་ཨ་ཅག་བལྟས་བསྡད་ན་ང་ནི་ད་མི་ཤེས་གི། རེད་ཤག་ཨ་ཅག་ལྟོས་ཨ། སྟོམ་ནག་འདི་གས་འདུག་ནི། ཨ་རེད། ད་འདུག་བྱེད་དོ། ཡོ། ད་བྱས་ན་ད་གཡུག་བྱས་ན། ད་གཡུག་ཤོག་ཡོ་ཨ་ཅག་ཡོ། ང་མིའི་ནང་སྟངས་ཆོག་ཡ་ཨ་ཅག་ཁམས་བཟང་། ཨ་ཅག་ད་རེས་ང་ཅག་ཀྲུའུ་རིན་ལགས། ཀྲུའུ་རིན་ལགས། འདི་ཕེབས་དང་། དུས་ཚོད་ཡོད་ནམ་པས། དུས་ཚོད་ལ། ཨོ། ཁྱེད་རང་ཕྱག་ལས་ཡོད་པས། ཅི་ལྟ་བྱས། ཁྱེད་རང་འདི་བཞུགས་རོགས་འདི་གནང་འགྲིག་འདུག་གས། ང་མི་ཞིག་སྒུག་ག་འགྲོ་གི་ཡོད། ཨ་ལེགས་སོ་ལེགས་སོ། ཨ་ཙི་ཐུགས་རྗེ་གནང་ཐུགས་རྗེ་གནང་། ངས་ལམ་སང་སླེབས་ཡོད། ཨ་ལེགས་སོ་ལེགས་སོ་ཐུགས་རྗེ། ཨེ་ཀྲུའུ་རིན་ལགས། སྔ་ཕྱི་མེད་པའི་གསལ་ཆ། ཨོ་ཡ་ཆེ། སྦྱིན་བདག་ལགས་མཉེས་པོ་མཆོད་གནང་གོ། སྦྱིན་བདག་ལགས་ལ་ང་དེ། ཨོ་ཡ་ཆེ། ཨོ། ཟེར་བྱེད་ག། ཨ་བུ། ཞལ་ལག་ག་རེ་མཆོད་ག། སྦྱིན་བདག་ལགས། ང་ཁ་ལག་ཟ་གི་མེད་ལགས། བྱས་ན་གསོལ་ཇ་གང་མཆོད་ན། གསོལ་ཇ་མེད། ཆུ་གང་གིས་འགྲིག་པ་ལགས། ཆུ་གང་གིས། ཨོ་ད་སྤྲོད། དེ་ཆབ་ཁོལ་མ་སྐྱང་། ཨེ་ཀེ་ཞུ་ད། ཨ་ཙི་ཙི། ངས་ཁྱེད་རང་དངོས་གནས་མཇལ་མྱོང་ཞེ་པོ་ཅིག་འདུག་པ། ལ། ངས་ཁྱེད་རང་མཇལ་མྱོང་ཞེ་པོ་ཅིག་འདུག་ང་མཐོང་མྱོང་འདུག་ལ། ང་དྲན་སོང་མ་སོང་། བྱས་ན། ཁྱེད་རང་མཚན་ལ་ག་རེ་ཞུ་ཡིན། བག་གྲོ། བག་གྲོ། ཚང་མས་ང་པ་ཙོང་པ་ཙོང་ཟེར་ག་ཅིག་ད། པ་ཙོང་། ག་གེ་ཞུ་ག། དེ་ད་ག་ཡིན་ད་ག་ཡིན། ཨ་ལེ་ལེ་སེ། ཨོ་ཐུགས་རྗེ་ཆེ། པ་ཙོང་། ཀྲུའུ་ཙོང་། ཀྲུའུ་ཙོང་རོམ་ཁྱེད་རང་། ཁྱེད་རང་གིས་དེ་བརྗེད་གནང་ཚར་འདུག་པས། པ་ཙོང་། ཨོ། ཁྱེད་རང་ང་ཟེར་བྱ་ཆ་རེ་ཡོད་པས། ཀྲུའུ་ཙོང་ཁྱེད་རང་གིས་དེ་བརྗེད་ཚར་འདུག་ཨ། ང་གཉིས་ད་ངོ་ཤེས་རྙིང་པ་རོགས་པ་ནས། ག་འདྲས། དྲུག་ཙམ་ར། ངའི་སྲུ་མོའི་ཞ་ཞང་བུ་དང་ཨ་ཁུའི་བུ་མོ་གཉིས། ཁོ་གཉིས་སྤུན་ཀྱག་རོགས་ནི། ཁྱེད་རང་ངའི་སྲུ་མོ་ལགས་རེད། ཞ་ཞང་ལགས་ཞ་ཞང་ལགས། ཅོ་གེ་ཅོ་རི་ལ་མིང་ས་ས་དེ་མ་ཚད་ལོ་བུ་མོ་ལྟ་ཟེར་སོང་། རང་ཐ་ཐ་ཡིན་པས། ཅི་ཞ་ཞང་ལགས་ངས་ཨེ་འདྲ་གསུང་གི། ང་ཐ་ཐ་ཡིན་དགོས་བྱུང་ཞ་ཞང་ལགས། ད་ཡིན་ད་མིན་ཞ་ཞང་། ཞ་ཞང་། རང་ཡང་སྙིང་ང་ཚད་ཆ་དོན་དག་ག་རེ་ཡོད། ཞ་ཞང་ལགས་ཀྱིས་དེ་བརྗེད་ཚར་འདུག་ག་དེ། ཅི་ག་རེད། དང་པ་མཛེས་བཟོ་བྱེད་མཁན། མ་སུ་མེད། ད་རང་ཕར་སྐོར་ར་རྒྱབ་ཚུར་སྐོར་ར་རྒྱབ། ང་གཉིས་སྤུན་ཀྱག་ཅིག་བཟོས། རང་ཁང་པ་མཛེས་བཟོ་བྱེད་མཁན་ཡིན་པ་རེད་པས། ཡིན། ཨ་རོ་ད། ང་ཁང་པ་མཛེས་བཟོ་བྱེད་འོང་མེད་བུ། ཨ་ནི་ཞ་ཞང་ལགས་ཁྱེད་རང་ང་ཁ་པར་སྐྱོན་གནང་བྱས། ངེད་གཉིས་ལ་ཡག་པོ་བྱས་ཤོག་དེ། སྲུ་མོ་ལགས། ང་སྲུ་མོ་ག་དུས་ཆགས་རེད། ང་ཞ་ཞང་ག་དུས་ཆགས་རེད། སྲུ་མོ་ལགས་ཀྱིས་དཔེ་བརྗེད་ཚར་འདུག་ག་ལ། ཨ་ཙི་ཁྱེད་རང་སུ་ཡིན། དེ་ནི་སྲུ་མོ་ལགས། དེ་ག་ཏོ། ཨེ། པ་ཙོང་། ངས་ཞུས་འོ། ཨ་ཙི་ཏོ་ཨ་ཙི་ད་ཀྲུ་རི་ལགས། སྲུ་མོ་ལགས། ཁང་པ་མཛེས་བཟོ་བྱེད་མཁན། ཨ་ལས་ད་ཡིན་ན་ཨ་ཙི་ཁྱེད་རང་ནི་ད་གིན་ནས་བྱས་ང་སྒོ་འགྲམ་དེ་སྒུག་ག་ཕྱིན་པ་ཡིན། ཁ་པར་དེ་བས་ནི་ཁྱེད་རང་ཁ་པར་དངུལ་ཆད་བཞག་ཟེར་སྲིད་རེད། ཁྱེད་རང་གིས་ནོར་གནང་བ་རེད་ནི། ཨ་ལས་འོ་མཛེས་བཟོ་བྱེད་མཁན་རེད། འོ་ཏག་ཏག་ད་བྱས་ནས་ང་རང་གཉིས་ཕ་གིར་བཞུགས། ཁང་པའི་མཛེས་བཟོའི་སྐོར་དེ། རེད་རེད་རེད། ཏག་ཏག་རེད། ཨ་ལས་ཕེབས་དང་ཕེབས་དང་། ངས་ཞུས་ད། ངས་ཞུས་ད། ཨ་ཙི། ཨ་ནི་དེ། ཤ་མེད། ཤ་ཤ། ཡག་པོ་འདུག་ག་ལ། ཨོ་རེད་ཤག་རེད་ཤག་འདུག་ཁྱེད་རང་གིས་ཧ་འདི་གསུངས་པའི་སྒང་ལ་ཡ་བོད་པའི་ཁྱད་ཆོས་ཏིག་ཙི་ཅིག་ཡོད་ན་ཡག་པོ་བྱེད་པ། འདུག་ག་ཨོ། ད་འདུག་ག་ཨ་ཙི་ཡ་ཡ། འདི་ཤི་ད་འདི་ཤི་ད། འདི་ཤི་ད་འདི་སྡོད་ད། པ་ཙོང་ལགས། པ་ཙོང་། འདི་ངའི་བུ་མོ་རེད། ལ་ལ་ལ། མུ་མཐུད་གསུངས་དང་། ཨོ། ད་དུང་སྒོ་དེ་ཕར་ཆེན་པོ་ཅིག་བྱེད་དགོས་འདུག་བ། སྒོ་དེ་ཕར་ཏོག་ཙམ་ཅིག་ད་ཨ་ནི་ཡག་པོ་ཡོད་རེད། ད་དུང་གྱང་དེ་སེར་གྱང་བཟོས་པ་རེད་བ། སྒོ་ཡི་ཏོག་ཙམ་ཅིག་རྒྱོབ་དང་ཨ་ནི་དར་ས་ཆགས་ཀྱི་རེད། ད་དུང་རྐུབ་བཀྱག་དེ་གི་ཆ་ཚང་བྱེད་དགོས། རྐུབ་བཀྱག་དེ་གི་ཧྲ་ཧྥ་ཅོ་དམར་རྐྱང་ཅིག་བཟོས། ད་དུང་པང་གཅལ་དེ་ལ་ཅིག་བྱེད་དགོས་འདུག་བ། པང་གཅལ་དེ་ལྗང་གུ་ཞིག་ག་རྩྭ་ཐང་སྒང་སླེབས་པའི་བཟོ་འདྲ་ཅིག་ཡག་པོ་ཞེ་པོ་ཅིག་ཡོད་རེད་ནི། འོ་རེད་ཤག་འོ་ནི། རེད་དོ་བ། ཅོ་ལགས་ཀྱིས་བྱས་ན་མཛེས་བཟོ་དེ་འདྲས་བྱས་ན་དངུལ་ག་ཚོད་ཙམ་འགྲོ་རེད། དངུལ་དེ་ཁྲི་50་ཙམ་འགྲོ་གི་རེད་ད། 50་ཨེ། ཨོ། ང་ཚོ་ཇ་ཁང་ཆུང་ཆུང་སྤྲད་ཁྲི་50་སྤྲད་བྱས་མཛེས་བཟོ་བྱས་ན་མ་རྩ་ག་དུས་ལོག་རེད། ཙི་དེ་སྟབས་བདེ་པོ་རེད་བུ་མོ། བོད་ཐུག་གོང་དེ་སྒོར་མོ་20་བཟོས། ཇ་དེ་སྒོར་མོ་30་བཟོས། ཤམ་ཐབས་དེ་སྒོར་མོ་40་བཟོས། འགྲིག་པ་འགྲིག་པ་ཅོ། ང་ཚོ་མཛེས་བཟོ་བྱེད་ཀྱི་མེད། ཅོ་རང་ཕེབས་ན་འགྲིག་པ། ཨ་ཙི་བུ་མོས་ག་འདྲས་བཤད་དགོས་རེད། བུ་མོ། ཡ་ཡ་ཐུགས་རྗེ་ཆེ། མ་ད། བུ་མོ། ཨ་ཙི་སྒུག་དང་བུ་མོ། མ་གཞི་ནས་བྱས་དངུལ་མེད་པ་མཛེས་བཟོ་ག་རེ་བྱེད་ཡག་རེད། དངུལ་དུས་ཚོད་འཕྲོ་བརླག་བྱས་བཏང་བྱས། ཧུམ། ཨ་ཙི་བུ་མོ་འདི་ནི། ཨ་མ་ཟ་ཁང་བཙུགས་བྱས་ལོ་སྟོང་ནང་དེ་ཕྱིན་སོང་། དེ་ལས་སྐུ་མགྲོན་ཕེབས་ད་རེས་ཐེངས་མ་དང་པོ་ཡིན། ཨ་མ་ལགས་ཁྱེད་རང་གིས་མ་ཤེས་ཙང་མི་དེ་ཚོས་གང་བྱུང་མང་བྱུང་བཤད་བྱས་མགོ་སྐོར་བཏང་ཚུལ་བྱེད་ཀྱི་ཡོད་རེད། ཡང་ན་མ་རེད་ངོ་། ལགས་ང་ནི་ཕན་ཐོགས་ཡ་མེད་པའི་དཔེ་གནོད་རེད་ཤག་འོ་ཡ། སྒོར་མོ་22། ཨ་ཙི་སྒོར་མང་རེད་ཀྲུའུ་རེན་ལགས། ད་གཡུག་བཞག་ན། སུ་བ་རེད། ང་རྟག་པར་ཞོག་ཁྱེད་རང་ནི་ག་དུས་ཡིན་ནའི་ད་ག་རེད། ཀྲུའུ་རེན་ལགས། མ་གཞི་ནས་དེ་རིང་ཡང་ན་བཟའ་རྫིག་པོ་འདི་འདྲས་མཆོད་བྱས་ག་པར་ཐད་མཁན་ཡིན། ཨ་ཅག་ནི། ཀྲུའུ་རེན་ལགས་མི་དེ་ཁ་སྤྲོད་ཇ་ཁང་གི་སྒོ་ཕྱེ་མཛད་སྒོ་ཐད་མཁན་རེད། རེད་པ་ཀྲུའུ་རེན་ལགས། ཨ་ཡིན། ང་ཨེ་ས་གསར་པ་དེ་འདྲ་ཡོད་རེད་བསམ་བྱུང་ངས། ཁོ་ཚིག་ཤེས། དེ་རིང་ང་དོན་དག་གལ་ཆེན་པོ་བཤད་ཡག་ཡོད་ད། ཡ། ངས་ཧ་གོ་གི་ཡོད། ཀྲུའུ་རེན་ལགས་ཡང་མནའ་མ་གསར་པ་ག་འདྲ་བཙལ་ལ་འགྲོ་གི་ཡོད་པས་ད། ང་ཁྱེད་རང་ཚོ་གི་ཐབས་ཅིག་བྱུང་མི་འདུག་ག་ནི་མནའ་མ་རང་བཙལ་ག་ཕྱིན་པ། བཙལ་ག་ཕྱིན། དེ་རིང་གི་དོན་དག་འདི་གལ་ཆེན་པོ་ཡོད་མ་ཚད། ཁྱེད་རང་ཚོ་དང་འབྲེལ་བ་ཡོད་རེད་ད། ང་ཚོ་དང་། ཧོའི། ཅོ་ཏོ་གོ། ཅོ་ཏོ་གོ། ཀྲུའུ་རིན་ལགས་ཁྱེད་གཉིས་ག་པར་བསྡད་ཡིན་པ། ང་ཡིན་ཕི། བའེ་བའེ། བའེ་བའེ། ཨ་ཅག་ཀྲུའུ་རིན་ལགས་ཁོ་གཉིས་ག་པར་འགྲོ་མཁན་ཡིན་ན། དེ་རིང་ཡང་ཁོ་གཉིས་ལྐོག་ལྐོག་སུར་སུར་ཞེ་པོ་ཅིག་བྱེད་ཀྱི་ཨ་ཡ་མཚན། ལྷ་སའི་ཇ་ཁང་ནས་དགོང་དྲོའི་འཚམས་འདྲི་ཡོད་འདུག་ཡོད་འདུག་ཞལ་ལག་འོ་ཏག་ཏག་རེད། ཅོ་མ་ཅིན། ཅོ་རང་གིས་ཁ་སང་ང་ཁ་ལག་ཞིམ་པོ་བཟོས་འོ་ལབ་ཡིན་པ། ཡིན་ཡིན་ཡིན། སང་ཉིན་ཅོ་རང་གིས་ལག་རྩལ་ཡོད་ཚད་བཏོན་རྗེས། ཁ་ལག་རྒྱ་ཟས་ལེའུ་18བཟོས་ཤོག་ཨ། ནམ་ཐག་པ་ནམ་ཐག་པ། ང་མི་གལ་ཆེན་པོ་དེ་འདྲས་ཤིག་ཁ་ལག་བཏང་ཡོད། ཨ་ཙི། དངོས་གནས། ད་བྱས་ན་ངས་སྔོན་མ་ནས་སྦས་བཞག་རྒྱུ་ལག་རྩལ་དེ་གས་མིའི་མདུན་ལ་གཅིག་ངོམ་ཡག་རོ། རེད་རེད། ཨ་སྐྱེས་པ། ད་ཁ་ལག་བཟོས་ས། ཨ་ཙི། སང་ཉིན་བཟོས་ལབ་ཙང་། བྱ་དེ་ཐབ་ཚང་ནང་བཟོས་སོང་། བྱིན་ནས། བདེ་སྐྱིད། རང་གིས་སྐུ་མགྲོན་ས་ཅིག་ཡོད་ཅེས་སྐུ་མགྲོན་ཕེབས་མཁན་མི་འདུག་ཨ། སྐུ་མགྲོན་ཚང་མ་ཚང་སོང་། ཡ་ཡ། ད་རང་ཅིག་ཤོད་ད། ང་གཉིས་ཀྱི་སྐུ་མགྲོན་ཁྱེད་རང་ཚོ་ཡིན། ཨོ་རེད་མི། དེ་འདྲས། གནས་ཚུལ་གཙོ་བོ་དེ་དེ་འདྲས་ཡིན། ཁ་སང་ནས་ཨ་ཅག་ང་ཚོ་དེ་གའི་ལྐོག་ལྐོག་སུད་སུད་ལ་ཡང་ལས་ཀ་ཞེ་དྲག་བྱས་པ་ཡིན། ད་དེ་རིང་ཡིན་ན། དོན་དག་ཚང་མ་ལོག་གྲུབ་སོང་ལ། པ་སེ་ཆ་ཚང་རག་བྱུང་། ཨ་མ་ལགས། ང་ལྷ་སའི་ཇ་ཁང་གི་ཡན་ལག་ལྷ་སའི་གསོལ་མགྲོན་ཁང་ཅིག་བཙུགས་མཁན་ཡིན་ད། ཨ་ཙི། ཨ་ཙི། ལྷ་སའི་གསོལ་མགྲོན་ཁང་ཞིག་བཙུགས་ན་ཨ་ནི་དངུལ་ཞེ་པོ་ཅིག་དགོས་རེད། ཨ་ཙི་རང་གི་ཨ་མ་ལབ་བྱས་མ་བྱེད་བྱས་དངུལ་མང་པོ་དེ་འདྲས། ངས་ཨ་ཅག་བདེ་སྐྱིད་ལབ་པ། ཨ་ཅག་བདེ་སྐྱིད་ཀྱིས་ང་རྒྱབ་སྐྱོར་གནང་བྱུང་རེད་པ་ཨ་ཅག་ཨ་ཙི་བདེ་སྐྱིད། ཨ་ཅག་གཉིས་གཉིས་ལ་ཨ་ཅག་རང་སེམས་ཁྲལ་བྱེད་དགོས་མི་འདུག་ཨ། གཡང་གཡང་ལགས་ལོ་ཆུང་ཆུང་ཡིན་ནའི་ལས། མོ་རང་གི་བསམ་བློའི་གོ་རྟོགས་མཐོ་པོ་ཞེ་དྲག་འདུག་འཇོན་ཐང་ཆེན་པོ་འདུག་མོ་རང་གིས་བོད་ལ་ཡ་སྐད་གྲགས་ཡོད་པའི་རྒྱལ་སྤྱི་རྒྱལ་ནང་གི་སྐུ་མགྲོན་ཚང་མ་དགའ་པོ་བྱེད་ཡག་གི་གསོལ་མགྲོན་ཁང་བཙུགས་ཟེར་འདུག་ཨ། ཙི་ཧོ་ཁ་འདྲ་བའི་དངོས་གནས། གཉིས་གཉིས་ལ། ཡང་ཡང་འདུག་སེ་བལྟས་ཤིག་མི་འདུག་ཨ། འོ་ད་ཡིན་ན་ཁྱེད་རང་གི་བླ་རུ་ཆེན་མོ་སྟག་རི་ཆོག་ཤག་བསམ་བློ་བཏང་ན་ཚོ་ཀླད་པ་སིག་རེད། ཀླད་པ་སིག་ལ་དངོས་གནས་དཔེ། བྱས་ཙང་དངོས་གནས་བསམ་བློ་བཏང་སྟངས་ཅིག་ག་རེ་ཟེར་ན། དེང་ཞག་གི་མི་རིགས་ཁྱད་ཆོས་ལྡན་པ། དེང་རབས་ཀྱི་ག་རེ་གསར་གཏོད་ཡོད་པ། འོ་ཙི། དེང་ཞག་སྤུ་གུའི་རིག་པ་དེ་སིམ་དུས་ཙ་ནས་དངོས་གནས་ང་ནི་སེམས་འགུལ་ཞེ་པོ་ཐེབས་ཀྱི། གཞོགས་འདེགས་མ་བྱེད་རང་བྱེད་རེད་པ། རེད་རེད། དེང་ཞག་ལྟོ་གོས་གོན་ཉིན་ཉིན་ཕར་རྒྱུག་ཚུར་རྒྱུག་བྱ་ཆོག་མ་རེད། བྱས་ཙང་གི་དེ་ཚང་མ་དེའི་ཆེད་དུ་རེད་ད། བྱས་ཙང་གི་བྱས་ན་ཡ། ཁྱེད་རང་མ་ཉན་ཅེས་པེ་ཤག་རྩིས་ཆོག་འདུག་ག་ཨ་མས། ད་ཡིན་ནི་རང་ཆེན་པོ་ཆགས། རང་མགོ་ཐོན་པ་རེད་བ། ད་གསོལ་མགྲོན་ཁང་བཙུགས། བདེ་སྐྱིད་དང་ཀྲུའུ་རིན་ལགས་ཀྱིས་རང་ལ་ཡ་གདེང་འཇོག་ད་ག་རབ་བྱེད་དུས། ཨ་མ་ལས་བློ་བདེ་སོང་། ཟིག་ད་དུས་ད་ཁ་ཚིག་ནས་ཨ་མའི་ཟ་ཁང་དེ་མཛེས་བཟོ་རུ་བྱས་ཕར་རྫིག་པོ་བཟོས་རྗེས་ག་ལེ་ག་ལེ་རང་རྩིས་སྤྲད་དགོས་བསམ་གྱི་ཡོད་ནི། རང་ད་ལྟ་གསོལ་མགྲོན་ཁང་བཙུགས་ན་བྲེལ་བ་ཞེ་པོ་ཅིག་ཡོད་མ་རེད། ཨ་མའི་ཟ་ཁང་དེ་སུས་རྩིས་ལེན་གྱི་རེད་ནི། དེ་ཨ་མ་ལགས་ཁྱེད་རང་ཐུགས་ཁྲལ་གནང་མ་རེད། ངས་ཟ་ཁང་དེ་ཡ་ཡ་མ་བརྒྱབ་བྱས་ག་བྱས་ཡོད་རེད། ངས་བསམ་བཏང་ཚར། ང་ཚོའི་ཇ་ཁང་དེ་ཡ་མཛེས་བཟོ་བྱེད་རྒྱུ་ཞིག་བརྒྱབ། ལས་མི་གསར་པ་བསྡུས་ན་ད་ག་རེད་པ། མི་ཚེ། ཨ་ནི་མ་རེད། ང་ཚོ་ག་འདྲས་བྱ་བ་རེད། བྱས་ཙང་རེད། ཅོ་རང་ནི་སེམས་ཁྲལ་ལ། ཨོ། ཅོ་རང་ད་ལྟ་བོད་ཟས་བཟོ་ཡ་ན་སྣང་དག་མི་འདུག་ག་དེ་ཡིན་དེ། དེ་ནས་མར་ཕྱིན་རྒྱ་ནག་ལ་ཕྱིན། ཕྱི་ཟས་དེ་གའི་རྩེ་གྲ་སྦྱངས། ཡར་ལོག་སླེབས་ད་ག་ང་ཚོའི་གསོལ་མགྲོན་ཁང་གི་མ་བྱན་ཆེན་པོ་བྱེད་འོར་ད་ཡ། ཨ་ལས་མི། ད་བྱས་ན་ངའི་མ་བྱན་ཞྭ་མོ་ཞིག་ད་མཐོ་རུ་མཐོ་འགྲོ་འགྲོ། ང་གཉིས་གོ་ཨ། ཨ་ཅག་རང་སེམས་ཁྲལ་མེད་པའི་སེམས་ཁྲལ་རང་རེད། ཨ་ཅག་རང་གྱོང་པོ་དེ་འདྲས་མར་རྒྱ་ནག་ལ་ཕྱིན། དོ་དམ་གྱི་ཆེད་ལས་དེ་གའི་ཡག་པོ་བྱས་སྦྱངས། ཡར་སླེབས་སོང་ན་ངའི་གསོལ་མགྲོན་ཁང་གི་ཅིང་ལི་བྱེད་འོར་ད། ཅིང་ལི་ཨེ། ཨ་ཙི། ད་ཅིང་ལི་ས་དེ་ཅིང་ལི་ས་བྱེད་ཁག་པོ་ཞིག་བྱེད་འདུག་ཡ་ཡ། ཨ་ཅག་གི་འཇོན་པོ་མི་འདུག་བྱས་ཙང་སློབ་སྦྱོང་བྱས་ཟེར་གལ་ཆེན་པོ་རེད་ད་ཨ་ཅག་སློབ་སྦྱོང་ཨེ། རེད་རེད་ད་སྤྲོད། ཡ་ཡ་སེམས་ཤུགས་ད་ག་རབ་ཞིག་འདུག་རང་སེམས་ཤུགས་ཆག་ཉེན་ཡོད་རེད་པས་ནི། ཡིན་ན། ཡོ་ཡོ་ཨ་ཅག་སེམས་ཤུགས་ཆག་མེད། ད་ཡོད་ལ། ཨ་ལ་ཡ་ཡ། ཨ་ཅག་རང་ཨ་ཅག་ཟླ་སྒྲོན་དང་མཉམ་དུ་སློབ་སྦྱོང་བྱེད་ག་འགྲོ་ཡ་རེད། འོ་བས། བྱས་ན་ཞུ་གོ་ཡ། ང་ཨ་ཅག་བདེ་སྐྱིད་ནང་བཞིན་ཆགས་ཀྱི་མིན་པ། ཆགས་ཀྱི་མེད། ང་མུ་མཐུད་ནས་ཁྱེད་ལ་མོ་ཊ་བཏང་བྱས་བསྡད་ཀྱི་ཡིན་ད་སྐྱིད་པོ་ཞིག་འདུག་དེ། ཨ་ཙི། ད་བྱས་ན། ང་རས་ཨ་མ་ལགས་ཀྱི་ཚབ་ཞུས་རྗེས་ཀྲུའུ་རིན་ལགས་དང་ཅོ་ལྟོ་གོས་ནས་གཙོས་པའི་རྒྱུན་དུ་ང་ཚོའི་ཇ་ཁང་ལ་ཡང་ཐུགས་ཁུར་གནང་མཁན་ཡོངས་ལ་ཐུགས་རྗེ་གནང་ཞུ་གི་ཡིན། ཡ་ཡ། ཐུགས་རྗེ་གནང་མ་ལབ་ཨ། ཐུགས་རྗེ་གནང་ལབ་པ་རེད་པ། ང་ནི་ཡང་ཕྱི་ལོགས་མི་བཟོ་འདྲ་ཆགས་འགྲོ་གི། རེད་རེད་རེད། སྐུ་ཀྲུའུ་རིན་ལགས་ཀྱིས་རང་འདི་གའི་ཟ་ཁང་ནས་འཐུང་གི་འཐུང་གི་ལོན་འགྱོར་ད། ཡ། བཀྲ་ཤིས་བདེ་ལེགས། སྤོ་བོ་རིག་པོ་འགྲིག་པོ་ཤོག་ཨ། ཡ། ཐུགས་རྗེ་གནང་ཀྲུའུ་རིན་ལགས། ཨ་ལས་ང་ཚོ་ཞབས་ཏོག་རེ་རེ་རྒྱབ་འདུག་ཨེ། ཨ་ཀོ་ངན་ཟེར། ཡིན་ད། ལྟོས་ད། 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 ཀྲུའུ་རིན་ལགས་འུ་ཚོ། ཨོ་ལ་ད་རིག་ཨ་རག་དེ་ཞིམ་པོ་ཡོད་རེད་འདུག་དེ་ནས་ཅོ་མ་བྱན་བྱས། ཨ་ཅག་བུ་ཁྲིད། ཨ་ཅག་ཟླ་སྒྲོན་གྱིས་ང་ཚོའི་ཇ་ཁང་ལ་ཡ་དཀའ་ལས་འདི་གས་བརྒྱབ་པ་ཐུགས་རྗེ་གནང་ཞུ་གི་ཡིན། ཡ་ཡ་འདི་གས་མ་ལབ། ཡིན་ད་ཡིན། དཀའ་ལས་ཁག་ཡིན། ལགས་སེ་ཀྲུའུ་རིན་ལགས། འདི་གས་ཡིན་ད། འོ་ཟེར་ལ། བཀྲ་ཤིས་བདེ་ལེགས། འོ་ཟེར། ཡ་ཇི་ག་འདི་གས་ལ། ལྷག་པར་དུ་ང་ཚོའི་ཇ་ཁང་གི་རིམ་སྤོར་ལ་མ་དངུལ་རྒྱབ་སྐྱོར་གནང་མཁན་གྱི་ཨ་ཅག་བདེ་སྐྱིད་ལ་ཡང་ཐུགས་རྗེ་གནང་ཞུ་གི་ཡིན། ཨོ་དེ་ཡིན། ཨོ་དེ་ཡིན། ཡང་ཡང་ཡང་། ཡ་ཨ་ཅག་བདེ་སྐྱིད། ཡ། ཨ་རོ། ངེད་གཉིས་ལ། ལོ། ད་ཡིན་ན། ཡར་རི་ལ་འཛེག་ཐུབ་མཁན། མར་རླུང་ལ་འབབ་ཐུབ་མཁན་གྱི་གཉེན་ཉེ་ལགས་གཉིས་པ་འདི་ལམ་སང་དོན་པོ་འདུག་གོ། བཀྲ་ཤིས་བདེ་ལེགས། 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 ཡ། ཁོང་ཚོ། ད་ང་ཚོ་པར་ཅིག་རྒྱག་གི། ཨོ་ཡ། ཨོ་ཡ། རུབ་སི་རུབ་སི་རུབ་སི། ཁྱོད་ད། ཏོ་ཝེ་པར་ཡག་པོ་ཞིག་རྒྱབ་ཨ། ཡོ་ཡོ་སྣང་དག་མ་གཏོང་ཨ་ཅག་གཅིག་གཉིས་གསུམ། ལྷ་སའི་ཇ་ཁང་བཀྲ་ཤིས་བདེ་ལེགས། གནའ་ཉམས་ལྡན་པའི་ལྷ་སའི་ཇ་ཁང་ནང་། ཕྱོགས་བཞི་ནས་ཕེབས་པའི་སྐུ་མགྲོན།